ཨོ་ཡ་ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་Say in Tibetan བོད་སྐད་ནང་ལ་ཤོད་ཟེར་ཡ་དེ་གི་ཨ་ནི་རིམ་པ། ཁ་སང་ང་གཉིས་ག་རེ་ཕྱིན་པ་རེད་ལབ་དུས་ཙམ་པ་ལ་རིམ་པ་དང་པོ། ཨ་ནི་དུས་འདས་པ་ནང་ལོགས་ནས་གང་ཟག་དང་པོ་ལ་དབང་དུ་བྱས་ནས་བེད་སྤྱོད་བྱེད་སྟངས་ལབ་པ་རེད་བ། ད་དེ་རིང་དུས་འདས་པ་ཡིན་པ་གང་ཞིག་ལ་གང་ཟག་གསུམ་པ་ནང་ལ། ད་གཉིས་པ་དེ་ཞེ་དྲག་བེད་སྤྱོད་བྱེད་ཀྱི་མ་རེད། གསུམ་པ། Third person ནང་ལ་བེད་སྤྱོད་བྱེད་སྟངས་དེ་སྒང་ལ་ང་གཉིས་སྦྱོང་བརྡར་བྱེད་ཀྱི་ཡིན་ད། དེ་བྱས་པ་ཡིན་དུས། ལགས་སེ། དང་ཐོག་འདི་ཨིན་ཇི་ནང་ལ་འདུག་སྟོན་ཡོང་དུས་ཙམ་པ་ལ་ཁྱེད་རང་བོད་ཡིག་ནང་ལ་ཨིན་ཇི་དེ་ཀློག་ཨ་ནི་བོད་ཡིག་ནང་ལ་ཧ་གོ་ར་ད། ཡ། དང་པོ་འདི་ག་རེ་རེད་ཤག He ate a plate of momo at home. ཨོ་ཡ། ད་འདི་བོད་སྐད་ནང་ལ་ད། He ate a plate of momo at home. ཁོ་རང་གིས་ནང་ལ་མོ་མོ་སྡེར་མ་གཅིག་ཟ་སོང་། Wow། ཁོ་རང་གིས་ནང་ལ་མོ་མོ་སྡེར་མ་གཅིག་ཟ་སོང་། ཧ་ལས་པ་དཔེ་ཡག་པོ། ཨོ་ཡ། ཨ་ཡ། ཨ་ནི་ད་གཉིས་པ་དེ་རེད་ཤག They watched a very sad movie on last Sunday. ཁོང་ཚོ་སྔོན་མ་གཟའ་ཉི་མ་ལ་ལྟད་མོ་སེམས་པ་སྐྱོ་བོ་ཅིག་ལྟ་སོང་། ཨའོ། དཔེ་ཡག་པོ། ཁོ་ཚོ་ཁ་སང་གཟའ་ཉི་མ་ལ་ལྟད་མོ་སེམས་པ་སྐྱོ་བོ་ཞིག་ལྟ་སོང་། བལྟས་སོང་། དཔེ་ཡག་པོ། རེད་བ། ད་འདི་འདས་པ་གི་ནང་ལོགས་ནས། འདི་ཨ་ནི་གལ་སྲིད་སོ་སོ་ཡིན་ན་ག་འདྲས་ལབ་དགོས་རེད། I watched a very sad movie on last Sunday ལབ་ཡིན་ན། ང་། ང་སྔོན་མ་གཟའ་ཉི་མ། ང་སྔོན་མ་གཟའ་ཉི་མ་ལ་ལྟད་མོ་སེམས་པ་སྐྱིད་པོ་ཅིག་ལྟ་ཡིན། ཨོ་ཡ། སོ་སོ་ལ་ཡིན་ན་ཡིན་བྱས། ཨ་ནི་they watched a very sad movie on last Sunday. ཨ་ལ། ཁོང་ཚོ་སྔོན་མ་གཟའ་ཉི་མ་ལ་ལྟད་མོ་སེམས་པ་སྐྱིད་པོ་ཅིག་ལྟ་སོང་། ཨོ་དེ་དཔེ་ཡག་པོ་རེད་དོ། གང་ཟག་གསུམ་པ། Third person ལ་ལོགས་ལ་དུས་འདས་པ་ནང་ལོགས་ལ། Past tense ནང་ལ་ལབ་དགོས་ཡིན་ན་ལྟ་སོང་། བྱས་སོང་། ཕྱིན་སོང་། ཟས་སོང་། ལབ་དགོས་དོ། ཡིན་ད། ད་ཡང་བསྐྱར་ཡང་བསྐྱར་ཡོད་ད། ཡ། Tashi accepted her fault. བཀྲ་ཤིས་མོ་ཡི་ངོས་ལེན་ཁས་ལེན་བྱས་སོང་། ག་རེ་ངོས་ལེན་བྱས་སོང་། Fault. བཀྲ་ཤིས་མོ་ཡི་ནོར་འཁྲུལ་ཁས་ལེན་བྱས་སོང་། Perfect. བཀྲ་ཤིས་ཀྱིས་མོ་རང་གི་ནོར་འཁྲུལ་ངོས་ལེན་བྱས་སོང་། ཁས་ལེན་བྱས་སོང་། རེད་བ། ཨ་ཡ། ད་he advised me. ད་འདི་བོད་སྐད་ནང་ལ་ད། ཁོ་རང་ང་ལ་བསླབ་བྱ་བརྒྱབ་སོང་། ཨོ་ཡ། ཁོས་ང་ལ་བསླབ་བྱ་བརྒྱབ་སོང་། ཁོ་རང་གིས་ང་ལ་བསླབ་བྱ་བརྒྱབ་སོང་། Perfect. Yeah. She played a basketball match with our neighbors. ད་ལབ། མོ་རང་གིས་ང་ཚོ་ཁྱིམ་མཚེས་མཉམ་དུ་ལག་རྩེད་སྤོ་ལོའི་རྩེད་མོ་རྩེས་སོང་། Wow. ད་འདི་ད་པི་ད་ལས་པི་ད་ལས། མོ་རང་གིས་ང་ཚོའི་ཁྱིམ་མཚེས་དང་མཉམ་དུ་ལག་རྩེད་སྤོ་ལོ་གི་རྩེད་མོ་རྩེས་སོང་། དཔེ་ཡག་པོ། རེད་བ། མོས་ང་ཚོའི་ཁྱིམ་མཚེས་དང་མཉམ་དུ་ལག་རྩེད་སྤོ་ལོ་རྩེད་མོ་རྩེས་སོང་། ཨ་ཡ་དཔེ་ཡག་པོ། ད་ཡིན་ད། My brother apologized to my pala yesterday. ཁ་སང་ངའི་སྤུན་ཀྱག་པཱ་ལགས་ལ་དགོངས་དག་ལབ་སོང་། ཨ་ཡ་ཡ། ཁ་སང་ངའི་སྤུན་ཀྱག་གིས་པཱ་ལགས་ལ་དགོངས་དག་ལབ་སོང་། རེད་བ། ཁ་སང་ངའི་སྤུན་ཀྱག་གིས་པཱ་ལགས་ལ་དགོངས་དག་ལབ་སོང་། རེད་དོ། ཨ་ཡ། ཡ། My classmates argue with some of my friends. ངའི་འཛིན་གྲྭ་གཅིག་པ་གིས་ངའི་གྲོགས་པོ་མཉམ་དུ་རྩོད་བརྒྱབ་སོང་། Perfect. དཔེ་ཡག་པོ། ང་ཚོའི་འཛིན་གྲྭ་གཅིག་པ་ཚོས་ངའི་གྲོགས་མོ་མཉམ་དུ་རྩོད་བརྒྱབ་སོང་། དཔེ་ཡག་པོ། འགྲིག་ཚར་རེད། ཨ་ཡ། སྙིང་རྗེ asked Amala about our country Tibet. སྙིང་རྗེ་ཨ་མ་ལགས་ཀྱིས། སྙིང་རྗེ asked Amala about our country Tibet. སྙིང་རྗེ་ཨ་མ་ལགས་ཀྱིས། ཨ་མ་ལགས། སྙིང་རྗེ་ཨ་མ་ལགས་ལ་ ང་ཚོ་རྒྱལ་ཁབ་བོད་ལ་སྐད་ཆ་དྲིས་སོང་། ཨོ་ཡ། ཨོ་དེ། སྙིང་རྗེ་ཡི་ཨ་མ་ལགས་ལ་ང་ཚོའི་རྒྱལ་ཁབ་བོད་ཀྱི་སྐོར་ལ་སྐད་ཆ་དྲིས་སོང་། About སྐོར་ལ་རེད་བ། ཨོ་ཡ། ཡང་བསྐྱར་ཅིག་ལབ་ད་དེ། སྙིང་རྗེ ask ཨ་མ་ལགས about our country Tibet. སྙིང་རྗེ་ཨ་མ་ལགས་ལ་བོད་པའི་སྐོར་ལ་སྐད་ཆ་དྲིས་སོང་། Perfect. ཨོ་དེ་རེད། About ཟེར་ན། About ལབ་ན་སྐོར། སྐོར་ལ། སྐོར་ལ་སྐད་ཆ་དྲིས་སོང་། དྲིས་ཚར་རེད། པཱ་ལགས became so skinny from last month. ཟླ་བ་སྔོན་མ་ནས་པཱ་ལགས་ཡང་སྐམ་པོ་ཆགས་སོང་། ཨའོ་དཔེ་ཡག་པོ། ཟླ་བ་སྔོན་མ་ནས་པཱ་ལགས་ཤ་སྐམ་པོ་ཞེ་པོ་ཆགས་སོང་ཟེར་ར། Yeah, they began to speak Tibetan in their home. ཁོང་ཚོ་བོད་སྐད་རྒྱབ་པ་འགོ་ཚུགས་སོང་། ག་བ་ལ། ནང་ལ་འགོ་ཚུགས་སོང་། ཡང་བསྐྱར་ལབ་ད། They began to speak Tibetan in their home. ཁོང་ཚོའི་ནང་ལ་བོད་སྐད་རྒྱབ་པ་འགོ་ཚུགས་སོང་། ཨོ་ཡག་པོ། དེ་འདྲ། ཨ་ནི་བློ་བཟང blew the candle on her birthday. བློ་བཟང་སྐྱེས་སྐར་ལ། བློ་བཟང་གིས། བློ་བཟང་གིས་སྐྱེས་སྐར་ལ་ཡང་ལ་ཕུ་བརྒྱབ་སོང་། Perfect. བློ་བཟང་མོ་རང་གི་སྐྱེས་སྐར་ལ་ཡང་ལ་ཕུ་བརྒྱབ་སོང་། རེད་བ། དཔེ་ཡག་པོ། Karma and Ngawang brought lunch for you. ཀརྨ་དང་ངག་དབང་ཁྱོད་རང་ལ་ཉིན་གུང་ཁ་ལག་ཁྱེར་སོང་། ཨོ་ཡ། ཀརྨ་དང་ངག་དབང་གིས། ཨོ་གིས། ཨོ་ཡང་བསྐྱར་ཡིན་ད། ཡང་བསྐྱར་ལབ། ཀརྨ་དང་ངག་དབང་གིས་ཁྱོད་རང་ལ་ཉིན་གུང་ཁ་ལག་ཁྱེར་སོང་། Perfect. ཀརྨ་དང་ངག་དབང་གིས་ཁྱེད་ལ་ཉིན་གུང་ཁ་ལག་ཁྱེར་སོང་། རེད་དོ། འདི་ལ་ག་བྱས་ནས་དཀའ་ངལ་འདི་ཡོད་གིས་ལབ་ཡ་འདི་ཡོད་རེད་ལབ་ན། ཨིན་ཇི་ནང་ལོགས་ལ་ད་ལྟ་འདི་བྱེ་བྲག་གི་སྐད་ཆ་འདི་ཡོད་མ་རེད། ཡོད་ཨ། བོད་སྐད་ནང་ལོགས་ལ་འདི་ཁྱེར་རེད་བ། ངས་ཁྱེད་རང་ལ་ལས་སླ་པོ་ལབ་དགོས་རེད་བ། འདི་ནང་ལོགས་ལ་བྱ་ཚིག་ག་རེ་རེད་ཤག་ག་རེ་བྱས་ཤག་ག་རེ་ཁྱེར་ཤག Lunch. ཨོ། བོད་སྐད་ལ་བོད་སྐད། ག་རེ་ཁྱེར་ཤག་ཉིན་གུང་ཁ་ལག་ཉིན་གུང་ཁ་ལག་ཁྱེར་ཤག་སུ་ལ་ཁྱེར་ཤག་ཁྱེད་རང་ལ། ཁྱེད་རང་ལ་ཁྱེར་ཤག་སུ་ཡིས་ཁྱེར་སླེབས་རེད། ཀརྨ་དང་ངག་དབང་། ཀརྨ་དང་ངག་དབང་གིས་ཁྱེར་སླེབས་ཡིན་ཙང་། ཨ་ནི་ལས་ཀ་འདི་doer of action. The doer of action. ལས་ཀ་འདི་བྱེད་མཁན་དེ་སུ་རེད་ཤག་ཁྱེར་མཁན་དེ་སུ་རེད་ཤག་ཀརྨ་དང་ངག་དབང་། ཁྱེར་མཁན་སུ་ཡིན་ནའི་དེ་ལ་གིས་བྲིས་པ་རེད་ད། ལ། ཀརྨ་དང་ངག་དབང་གིས་ཉིན་གུང་ཁ་ལག་ཁྱེར་སླེབས་སོང་། ད་དཔེར་ན་ངས་ཡང་བསྐྱར་ཁྱེད་རང་ལ་ངས་གཞན་པ་ཞིག་ལབ་འོང་། དཔལ་ལྡན་brought lunch for you ལབ་ན་ཡ། དཔལ་ལྡན། དཔལ་ལྡན་ཁྱེད་རང་ལ། ཁྱེད་རང་ལ་ཉིན་གུང་ཁ་ལག་ཁྱེར་སོང་། ཨོ་ཡ། ད་དེ་དུས་སྐབས་ལ་ཁྱེར་མཁན་སུ་རེད། དཔལ་ལྡན། དཔལ་ལྡན་ཡིན་ཙང་དཔལ་ལྡན་གྱིས། ཨ་ལ། དཔལ་ལྡན་གྱིས། ཨ་ཡ་གལ་ཡོད་མ་རེད། འདི་ཚོ་ད་ལྟ་ཞེ་པོ་ཞེ་པོ་ཅིག་རྩ་ཆེན་པོ་འདྲ་བོ་དམ་པོ་བྱེད་དགོས་མ་རེད། ག་ལེ་ག་ལེ་གལ་ཆེ་བེད་སྤྱོད་བཏང་གིན་བཏང་གིན་ཤེས་འགྲོ་གི་རེད། ཡ་འདི་ཡིན་ད། ཡ། ཨ་མ་ལགས་built a dog house near our home. ཨ་མ་ལགས་ཀྱིས་ང་ཚོ་ནང་འགྲམ་ལ་ཁྱི་ཚང་བཟོས་སོང་། ཨོ་དཔེ་ཡག་པོ། ཨ་མ་ལགས་ཀྱིས་ང་ཚོའི་ནང་གི་འགྲམ་ལ་ཁྱི་ཚང་ཞིག་བཟོས་སོང་། དཔེ་ཡག་པོ། ཞེ་པོ་ལབ་ཚར་ད། They burn the trash at our house. ཁོང་ཚོ་གིས་ Wow. ང་ཚོ་ནང་ལ། ང་ཚོ་ནང་ལ། གད་སྙིགས། གད་སྙིགས་མེ་ར་བཏང་སོང་། Perfect. ཁོ་ཚོས་ང་ཚོའི་ནང་ལ་གད་སྙིགས་མེ་ར་བཏང་སོང་། Perfect. བྲིས་ཚར་ད། He caught a fish from the water. ཁོ་རང་གིས་ཆུ་ནས་ཉ་གཅིག་ཟིན་སོང་། Perfect. ཁོས་ཆུ་ནང་ནས་ཉ་ཞིག་ཟིན་སོང་། ད་དཔེ་ད་རེད་ཚར། She bought a new storybook from bookshop last night. དང་པོ་མོ་རང་གིས་དེབ་ཚོང་ཁང་ལ་སྒྲུང་དེབ་གསར་བ་ཅིག་ཉོས་སོང་། Perfect. མོ་རང་གིས་མདང་དགོང་དེབ་ཚོང་ཁང་ནས་སྒྲུང་དེབ་གསར་པ་ཞིག་ཉོས་སོང་། དཔེ་ཡག་པོ་རེད་ཚར་རེད། ཧ་ལས་ཨ། ཨ་ཡ། ཨ་ནི། He changed clothes just now. ད་ལྟ་རང་ཁོ་རང་གིས་དུག་ལོག་བརྗེ་པོ་བརྒྱབ་སོང་། Perfect. ཁོ་རང་གིས་ད་ལྟ་རང་དུག་ལོག་བརྗེ་པོ་བརྒྱབ་སོང་། དཔེ་ཡག་པོ། ཧ་ལས་པ། དེ་འདྲའི་འགྲོ་གི་རེད། ཨ་ནི་བྲོ་བ་ཡོད་རེད། She has chosen the black one. མོ་རང་ནག་པོ་དེ། ནག་པོ། Choose. བདམས་སོང་། Oh, perfect. བདམས་སོང་། She has chosen the, མོ་རང་, she has chosen the black one. མོ་རང་གིས་ནག་པོ་དེ་བདམས་སོང་། བདམས་སོང་། Perfect. ད་དེ་གི་ང་གཉིས་འདི་གི་ལས་འགུལ་འདྲ་པོ་གཅིག་ཚར་འགྲོ་གི་མ་རེད། རེད་བ་ཡང་། ད་ཁྱེད་རང་གིས་ངས་ཡང་བསྐྱར་ཁྱེད་རང་ལ་བྱ་ཚིག་ཁ་ཤས་ཅིག་དེ་འདྲའི་ཚིག་གྲུབ་ཁ་ཤས་ཅིག་བཏང་གོ། དེ་བདུན་ཕྲག་གཅིག་གི་ནང་ལོགས་ལ་ཁྱེད་རང་པཱ་ལགས་དང་ཨ་མ་ལགས་མཉམ་དུ་ལ་བསྡད་ཨ་ནི་སྦྱོང་བརྡར་བྱེད་དགོས་རེད་ད། མཁྱེན་སོང་། ལགས་སོ། རྗེས་མ་གཟའ་ལྷག་པ་དེ་ལ་སླེབས་ཡོང་དུས་ཡང་བསྐྱར་ང་གཉིས་ཀྱིས་ཨ་ནི་ག་རེ་སྦྱོང་བརྡར་བྱེད་ཀྱི་རེད་ལབ་དུས་ཙམ་པ་ལ། ཡང་དུས་འདས་པ་ཡིན་པ་གང་ཞིག་ལ་གང་ཟག་དང་པོ་དང་གང་ཟག་གསུམ་པ་ཚང་མ་སྤྲད་རེས་བཏང་བྱས་ནས་ཨ་ནི་སྦྱོང་བརྡར་ཅིག་བྱེད་ཀྱི་ཡིན། དེ་ཡག་པོ་ཅིག་ཆགས་སོང་ན་ད་ཁྱེད་རང་དུས་འདས་པ་གི་བེད་སྤྱོད་བྱེད་སྟངས་ཆ་ཚང་ཅིག་ཤེས་ཚར། ད་ང་གཉིས་དུས་ད་ལྟ་བ་ག་ཅིག་གི་བེད་སྤྱོད་བྱེད་སྟངས་སྦྱངས་ཚར་རེད། དུས་འདས་པ་ག་ཅིག་གི་བེད་སྤྱོད་བཏང་སྟངས་དེ་ཚོ་ད་ལྟ་སྦྱངས་པ་རེད། དེ་ནས་དེ་ཡག་པོ་བྱུང་སོང་ན་ཨ་ནི་ག་རེ་ལྷག་བསྡད་ཡོད་རེད། Present tense དང་ past tense ཚར་ཚར་སོང་། ད་ག་རེ་ལྷག་ཡོད་རེད། Future. དུས་མ་འོངས་པའི་གི་ཚིག་ནང་ལོགས་ལ་བེད་སྤྱོད་ག་འདྲས་བཏང་དགོས་འདུག་དེ་སྦྱང་གི་རེད་བ། ཨ་ནི་ང་ཚོ་ཚིག་གྲུབ་ལ་དཀའ་ངལ་ཅི་ཡང་མེད་མཁན་ཆགས་འགྲོ་གི་རེད། མཁྱེན་སོང་། མཁྱེན་སོང་། ལགས་ལགས་སོ། ཤེས་སོང་། ཨོ་ལགས་ལགས་སོ། ལགས་སོ་མེ་ཏོག། ལགས་སོ། ཨ་ནི་སྐྱིད་པོ་བྱས་ནས་བཞུགས་ཨ། ལགས་སོ། ཐུགས་རྗེ་གནང་། ལགས་སོ། བཞུགས་གོ།